དོ་དགོང་དེ་མ་དེ་གྲ་སྒྲིག་མང་པོ་བྱས་ཡོད་པས། ག་རེ་གྲ་སྒྲིག་ང་གྲ་སྒྲིག་བྱས་མེད། ངས་ཆོབ་ཀྱི་ག་རེ་ཟེར་འདུག་གས་དེ། ང་དེ་འདྲའི་གྲ་སྒྲིག་བྱེད་དགོས་ཡོད་རེད་པས། ཨོ་རེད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 ། གྲ་སྒྲིག་བྱེད་དགོས་མ་རེད་འོ་ད། གྲ་སྒྲིག་བྱེད་དགོས་མ་རེད་ད། བཀྲ་ཤིས་བདེ་ལེགས། དེ་འདྲ་སྟོབས་ཤུགས་ཆེན་པོ་ད་གྲ་སྒྲིག་ཡེད་དགོས་རེད་ནི་ཨ་ཙི་ཡེད་དགོས་མ་རེད། ང་ཁ་པར་ཅིག་སླེབས་སོང་། ལོ་ཇོ་ལགས། ལོ་ཇོ་ལགས། ལོ། ལོ། ང་དམག་ཤོར་སོང་ཇོ་ལགས། ང་དམག་ཤོར་སོང་། དེང་གི་ཇོ་ལགས་ཁྱེད་རང་ཚོའི་འོག་དེ་ནས་ང་པད་ཚལ་རྐང་གཅིག་གཉིས་གཅིག་དང་ཕག་ཤ་སྲང་དོ་ཙམ་ཅིག་གཡར་དང་ཟེར་བསམ་བྱུང་ང་། ཨ་ནི་དེང་གི་ཁོ་ཚོས་ཉེས་ཆད་བཏང་རྗེས་ང་ཁ་ལག་བཟོས་ས། ཨ་ནི་ཇོ་ལགས་རང་ལ་ཕག་ཤ་ཅིག་གཡར་དང་། ཨ་ནི་ཟླ་བ་རྗེས་མ་དེ་སྐྱེ་དམན་སྤྲད་སོང་བསམ་བྱུང་། ཨ་ནི་ཇོ་ལགས་ཁ་པར་ལེན་མི་འདུག་ལགས། ཨ་ལས་ད་ད་ལྟ་ཕག་ཤ་དགོས་འདུག་པས། ཨ་ནི་ང་རང་ཡར་སྐྱེལ་ག་ཡོང་། ད་ཕག་ཤ་དགོས་མི་འདུག་ཇོ་ལགས། ད་ཕག་ཤ་ལས་ཡག་བྱུང་སོང་། ཨོ་ཡ་ད་ཅིག་ཅིག་ཡར་ལ་སོང་། ལགས་སེ་ལགས་སེ། ངས་དེང་གི་རྩ་ནས་དེ་བྱེད་མ་བྱུང་། ཨོ་ལགས་སེ་ལགས་སེ། ཐུགས་ཁག་མེད་ལ་ཇོ་ལགས། སང་ཉིན་དགོང་དག་པད་ཚལ་ཁྱེད་རང་ཤག་པ་ཕྱིན་ཞལ་པ་བསྐྱོན་ན། ལགས་སེ་ཇོ་ལགས། ཨ་ནི་ལགས་ཞུ་འོ་ལགས། ལགས། ད་ཆ་ཡར་འགྲོ་བསམ་སྲིད། ད་ཡར་མ་སོང་ལ། དེ་ཕག་ཤ་དང་དེ་ནས་སྔོ་ཚལ་ཚང་མ་དེ་ཡར་མ་ཐལ་བ། ཟེར་ན། ད་ང་ཅིག་ཆགས་ཀྱང་། ཨ་ནི་ངས་བཤད་རྒྱུ་དེ་ནང་དོན་ཧ་གོ་སོང་ངས། ངས་དམག་གྲ་སྒྲིག་བྱས་མེད། དམག་གྲ་སྒྲིག་ག་རེ་བྱེད་དགོས་རེད་པས། ད་དམག་དོན་དག་ཆེ་བཤད་མེད་ད། དེ་ཕག་ཤ་དང་དེ་སྔོ་ཚལ་རིགས་བཤད་གི་ཡོད་ད། ཨ་ལས་འོ་དེ་ད་ང་དམག་ཤོར་སོང་ང་། ཨ་ནི་ངས་དེ་བྱས་པ་ད་ལྟ་དེ་ང་དམག་འཐབ་དེ་དམག་ཤོར་སོང་ང་། ཨ་ནི་ངས་ཉེས་ཆད་གོན་པ་ཡིན་པ། ཉེས་ཆད་གོན་པ་ཟེར་གི་ཉེས་ཆད་བྱས་པ་ཡིན་པ། ལགས་སོ། ལགས་སོ། ཨ་ལས། ཕག་ཤ་ཟིག་གཡར་དགོས་བསམ་སྲིད་ད། ཁོ་ནས་སྙིང་རྗེ་བཀྲ་ཤིས་བདེ་ལེགས། ལགས་སོ། ད་ང་གཅིན་པ་ཞིག་བཏང་ག་འགྲོ། རང་ལག་ཁེལ་མི་འདུག་རང་ཤུགས་མེད་མེད་ད། མེད། གོ་སྐབས་ཅིག་སྦྱིན་པས། གོ་སྐབས་ཟིག་སྦྱིན་པས། གོ་སྐབས་མི་དགོས། མི་དགོས། བཟང་ཡིན་ན་ངས་ད་དེ་གོ་སྐབས་མ་དགོས་ན་མ་དགོས་ད། 昨天我那个被人 ཟེར་གི་ད། 昨天我那个 他是ག་རེ་ཟེར་བ་ད། 不是昨天，前天啊，前天我给我颁奖了，然后那个钱给你那个借一点嘛，你买那个猪肉嘛。 རྐང་པ་ན་གི་རེད་དེ་འདྲས། ན་གི་རེད། 原因都不知道，真的是ན་གི་རེད་ན་གི་རེད་ཟེར། 真的是。 འོ་དེ་ན་གི་རེད་མི་དེ་དེ་འདྲས། 为什么？ ཤི་བ་མ་ད། བཀའ་དྲིན་ཆེ། ཚང་མ་ཡང་ཐུགས་རྗེ་གནང་ཞུ་ཡིན། ཨ་ད། ཇོ་ལགས་ནི་ཁྱེད་ཚོ་ཐུགས་ཞུ་རོགས་གནང་། རང་གི་དོ་དགོང་དེ་མ་དེ་གྲ་སྒྲིག་མང་པོ་བྱས།